ཐེ་ཝན་དུ་ཕེབས་བཞུགས་གནང་མཁན་གྱི་དེ་ནས་འཕགས་པའི་དགེ་འདུན་ལྷན་རྒྱས་རེད། ཨ་ནི་ད་ག་ནང་བཞིན་སྐུ་ངོ་དོན་གཅོད་གཙོས་པའི་ཨ་ནི་བོད་རིགས་སྤུན་ཟླ་ལྷན་རྒྱས། ཨ་ནི་ད་རེས་གཙོ་བོ་ད་ལྟ་ཀུན་སྤྱོད་ཞིབ་འཇུག་ལྷན་རྒྱས་དང་དེ་ནས་ཐེ་ཝན་གྱི་བོད་རིགས་སྤྱི་མཐུན་ཚོགས་ཐུན་མོང་ཐོག་ནས་དེ་ནས་བསྟན་འཛིན་དོན་གྲུབ་ཀྱི་ཚོགས་ཚུགས་ཡག་དེ་འདྲ་གི་འདུ་འཛོམས་དཔེ་མ་སྲིད་པའི་ང་ལ་ཡང་སྐལ་པ་བཟང་པོ་བྱུང་། ཨ་ནི་འདི་ང་སྔོན་མ་ཐེ་ཝན་ལ་ད་ལྟ་ཡུན་རིང་པོ་ཕྱིན་ནས་འགྲོ་མྱོང་། དང་པོ་ཐོག་མ་86གི་བར་ཐོག་མ་སླེབས་མྱོང་། དེ་ནས་བཟུང་སྟེ་ད་བོད་རིགས་ད་ཚོ་ད་བཀའ་ཆོས་ཁྲ་ལེ་ཁྲ་ལེ་ཞིག་ཕར་མ་གཏོགས་ནི་བོད་རིགས་སྤུན་ཟླ་ས་དེ་ཚོ་དེ་དང་པོ་རོགས་ཡིན། ང་ཚོ་ཚོགས་འདུ་གི་ཚོགས་ཡ་དེ་དེ་ཐེངས་མ་དང་པོ་གཉིས་པ་ཡིན། ད་དེ་དཔེ་མ་སྲིད་རེད། ད་ང་ཚོ་ལུང་པ་ཕྱིའི་ལུང་པར་སླེབས་ཚར་དུས་ང་ཚོ་གཅིག་ཚང་མ་མི་རིགས་ཀྱི་ལ་རྒྱ་མཐུན་སྒྲིལ་ཡོང་ཡ། ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་གས་ཨ་ནི་གཅིག་མ་ཉམས་གོང་འཕེལ་བྱ་དེ་ང་རང་ཚོ་ད་ཕྲག་པ་ལ་སླེབས་པའི་ལས་འགན་འདྲ་བོ་ཆགས་བསྡད་ཡོད་དེ་ཡིན་དུས་འདིར་འཛོམས་རྒྱུ་བྱུང་བས་ན་དཔེ་མ་སྲིད་པའི་ཆོས་ཕྱོགས་ཐོག་ནས་ད་ཡིན་དེ་ང་རང་ཚོགས་བསགས་སྒྲིབ་སྦྱང་བྱེད་ཡ། གཉིས་ནས་བོད་མི་མང་མི་རིགས་ཀྱི་དོན་དག་ཡང་དཔེ་གལ་ཆེན་པོ་ཅིག་ཆགས་བསྡད་དེ་འདྲ་རེད། སྤྱིར་བཏང་ད་ལྟ་ང་རང་ཚོ་ཆོས་ཚོགས་ཁག་གི་ལམ་སྟོན་གྱི་ཐོག་ལ་དེ་ནས་ད་སྔོན་ནས་དེ་ནས་ཞིབ་འཇུག་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་མ་མང་པོ་ཅིག་ཚོགས་གནང་། དེ་ནས་ཕྱི་ནང་མཁས་པ་མང་པོ་གདན་འདྲེན་ཞུས་གནང་བྱས་བགྲོ་གླེང་གནང་བྱས་དེ་ནས་ལམ་སྟོན་འགན་འཁྲི་ཞིག་ཟེར་མཁན་གྱི་ལམ་སྟོན་ཧ་ལས་པ་ཡག་པོ་ཅིག་བཟོས་གནང་འདུག་ད་འདི་ལས་ལྷག་པ་ང་ཞུ་ཡག་གང་ཡོད་མ་རེད། དེ་ཡིན་དུས་འདིའི་ད་གལ་ཆེ་ཤོས་འདི་ང་ཚོ་ད་ལག་ལེན་བསྟར་ཡག་རེད། དེ་གཞུང་སོ་སོ་ཁུངས་སོ་སོ་ནས་འདི་ལག་ལེན་ཡག་པོ་བསྟར་གནང་ན་ང་རང་ཚོ་ཅིག་འདས་མ་འོངས་ད་ལྟ་ཚང་མ་ལོག་གི་ཆོས་ཕྱོགས་བྱ་བ་ཚང་མ་ལོག་དེ་དར་རྒྱས་ཕུན་སུམ་ཚོགས་པ་ཡོང་ཡག་གི་འགན་ལེན་རོགས་རེད་འདུག་དེ་གནང་རོགས་ཞུ་ཡག་ཡིན། ཨ་ནི་ད་གཙོ་བོ་ང་རང་ཚོ་མི་མང་ཚོ་གི་ད་ང་ཚོ་ཕྱི་རྒྱལ་སླེབས་ཚར་དུས་བོད་ནང་ལ་ད་ང་ཚོ་གྲངས་ཉུང་མི་རིགས་འདྲ་པོ་ཆགས་ཀྱི་ཡོད་རེད། ག་པར་ཡིན་ན་ཡང་མི་རིགས་གཞན་གྱི་དེ་ནས་དེ་མང་བ་ཆགས་པ་རེད་པ། དེ་ཡིན་དུས་མི་རིགས་གཞན་གྱི་རིག་གཞུང་གི་ཤུགས་ཆེ་བ་ཆེ། ང་རང་ཚོ་ད་རིག་གཞུང་དེ་ཆུང་ཆུང་ཉུང་ཉུང་ཆགས་ཡོད་དུས་དེའི་གི་ད་ཤུགས་རྐྱེན་གྱི་འོག་ལ་ང་རང་ཚོའི་རིག་གཞུང་འདི་ད་མ་ཉམས་པར་སོར་གནས་བྱེད་ཡ་དེ་ང་རང་སོ་སོ་སོའི་འགན་འདྲ་པོ་ཅིག་བསྡད་ཡོང་གི་ཡོད་རེད། གང་ཡིན་ཟེར་ན་མི་རིགས་གཅིག་གི་གནད་དོན་འདི་གལ་ཆེ་ཤོས་དེ་སོ་སོའི་གི་སྲོག་ལྟ་བུ་དེ་སོ་སོའི་རིག་གཞུང་ཆགས་བསྡད་ཡོད་རེད། དེ་ཡིན་དུས་རིག་གཞུང་དེ་མ་ཉམས། ད་འདིའི་ནང་ང་རང་ཚོ་དེ་སྔོན་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། སློབ་གྲྭ་ཁག་ལ་རྒྱ་གར་ནང་ལ་ཡིན་ནའི་རེད། སློབ་གྲྭ་ཁག་ལ་ཡིན་ནའི་རེད། དེ་ནས་ཅིག་ང་རང་ཚོའི་བོད་ཡིག་བསླབ་ཡག་ད་ང་རང་ཚོའི་རིག་གཞུང་རྩ་བ་བོད་ཡིག་བསླབ་ཀྱི་ཡོད་རེད། བོད་ཡིག་བསླབ་ཡག་གཙོ་བོ་རེད། ཡིན་དུས་དེ་ནས་ཕ་མ་ཚོ་གི་བསམ་པ་ད་སློབ་གྲྭ་ནས་བསླབ་ཡག་དེ་ད་སློབ་སྦྱོང་བསླབ་ཡག་དང་བོད་ཡིག་བསླབ་ཡག་དང་སྐད་ཡིག་བསླབ་ཡག་དང་སློབ་གྲྭ་ནས་བསླབ་ཀྱི་ཡོད་རེད་བསམ་པ་ཅིག་འགན་འདྲ་པོ་དེ་སློབ་གྲྭ་ལ་ཕར་བཅོལ། རང་གི་འགན་འཁུར་ཡག་དེ་འཐུས་ཤོར་འདྲ་པོ་འདྲ་བྱས་དེ་འདྲ་ཐུག་གི་འདུག་དེ་ཡིན་དུས་གལ་ཆེ་ཤོས་དེ་དེ་ནས་སོ་སོའི་ནང་ལ་རེད་འདུག་སྔ་མ་སྔ་མ་ལོ་ད་30སོ་ནང་རེད། ད་ང་ཐོག་མ་ཅིག་དེ་ནས་ཚུར་ཕྱི་རྒྱལ་ནས་སུད་སི་ལ་སླེབས་སོང་། ཐོག་མ་ཐོག་མ་དེ་ནས་བོད་ཡིག་དགའ་རབ་ཐུག་སོང་། ཁ་ཤས་དེ་སྐད་ཡིག་ཁྱོན་ནས་མ་ཤེས་མཁན་འདུག་ཆུང་ཆུང་སྒང་ནས་བོད་ནས་ཕྱི་རྒྱལ་དེ་འདྲ་སླེབས་བྱས་ཏེ། ད་ཁ་ཤས་ནི་བོད་སྐད་ལ་ནི་དཔེ་ཡང་ཞེ་ས་དང་བཅས་པ་ཧ་ལས་པ་དེ་འདྲ་འདུག་དེ་ཚོ་ད་གཙོ་བོ་དེ་ནང་མི་སོ་སོའི་ཕ་མ་ཚོའི་གི་ཕྲུ་གུ་ཚོ་ནང་གི་རྒྱུན་དུ་ནས་ཨ་ནི་སྐད་ཆ་བཤད་སྟངས། ཨ་ནི་ཐ་ན་ཕྱག་ཅིག་ཡིན་ནའི་ཕྱག་འཚལ་སྟངས། ཨ་ནི་མཆོད་པ་ཕུལ་སྟངས། ཨ་ནི་སྐད་ཆ་ཡིན་ན་ཞེ་ས་བྱེད་ཡག་ག་འདྲ་བྱེད་དགོས་རེད། ད་ག་སེ་སྐད་ཆ་གཅིག་པོ་མ་ཡིན་པར་ཞེ་ས་བྱེད་ཡག་དེ་གལ་ཆེན་པོ་རེད། ད་ང་རང་ཚོའི་རིག་གཞུང་ནང་ལ་ཞེ་ས་བྱེད་ཡག་དེ་ཡོད་རེད་པ། བོད་བཙན་པོའི་དུས་ནས་ཚུན་ལ་ཨ་ནི་ཅིག་དུག་ལོག་ཡང་ཚུལ་བཞིན་དུ་གོན་ཡག་དང་ཞེ་ས་ཡང་བྱེད་ཡག་དེ་འདྲ་འགོ་ཚུགས་སུ་ལོ་རྒྱུས་ནང་ལ་ཡོང་གི་འདུག་པ། དེ་ཡིན་དུས། རྒྱལ་པོ་རྒྱལ་ཁབ་ཀྱི་ཡོད་པ་དེ་ཚོ་ནང་དཔེར་ན་འབྲུག་གི་འབྲས་ལྗོངས་དེ་ཚོ་བལ་ཡུལ་དེ་ཚོ་ཅིག་ཅིག་ཕུལ་བ་ཡིན་ན་ལག་པ་གཉིས་ཀྱིས་ཕུལ་ཡག་འགྲོ་གཞན་དང་མ་འདྲ་འདུག་ཁོ་རང་བཞིན་གྱིས། དེ་ང་ཚོའི་གི་ད་རྒྱ་གར་ནང་བསྡད་མཁན་དེ་ཏོག་ཙམ་དཀོན་པོ་རེད་འདུག་ད་ནང་ལོགས་ལ་ཞེ་ས་དང་གུས་ཞབས་བྱེད་ཡག་དེ་ཚོ་མ་འདང་ང་། དེ་ཚོ་སློབ་སྦྱོང་བྱེད་དགོས་ཡག་གལ་ཆེན་པོ་རེད་འདུག་ད་གལ་ཆེ་ཤོས་དེ་དེ་ང་རང་ཚོ་ཕྲུ་གུ་ཚོ་ནང་ལ་ད་ཡོང་དུས་ནང་ལ་ཡ་དེ་བོད་སྐད་དེ་ལབ་ཡག་གལ་ཆེན་པོ་ཞིག་རེད་བ། ཕྲུ་གུ་ཆུང་ཆུང་སྒང་ནས་ཨ་ནི་སྐད་རིགས་འདི་སྦྱང་དགོས་ཡག་སོ་སོ་ད་ཨིན་ཇི་ནང་མ་ཐར་ལེང་གུ་ཨེཇ་ཟེར་གྱི་འདུག་ཨ་མའི་སྐད་ཡིག་ མ་སྐད་དེ་ཡག་པོ་ཅིག་སྦྱང་དགོས་ཡ་གལ་ཆེན་པོ་དེ་ང་ཚོའི་རིག་གཞུང་གི་རྩ་བ་དེ་རེད་བ། རེད། དེ་ནི་དུས་རྒྱུན་དུ་ཕ་མ་ཚོ་ཕྲུ་གུ་ཚོ་ཡར་མར་འགྲོ་དུས་ནང་ལ་ཡིན་ན་རེད། སྐད་ཆ་དེ་བོད་སྐད་དེ་གཙོ་འདོན་རྒྱབ་ཡག་དང་དེ་ནི་ང་རང་ཚོ་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་ཕ་མ་ཚོའི་སེམས་ལ་བཞག་བྱས་ཕྲུ་གུ་ལ་ཟ་སྟངས་འཐུང་སྟངས་གོན་སྟངས་དེ་ཚོ་གང་ག་ལོ་སློབ་སྦྱོང་དང་དེ་དཔེ་གལ་ཆེན་པོ་རེད་དོ། སློབ་གྲྭ་གཙོ་བོ་དེ་སོ་སོ་ནང་གི་དེ་རེད་དོ། ཕ་མ་ཚོས་བསླབ་ཡག་དེ། ལྷག་པར་དུ་ཕྲུ་གུ་ཆུང་བ་ཚོ་དེ་བས་ཀྱང་གི་དེ་འདྲ་རེད་འདུག་བ། དེ་ནས་ཨ་ནི་སྤྱིར་བཏང་ད་ལྟ་འདི་ད་རིག་གཞུང་གི་རྩ་བ་རུ་སྐད་ཡིག་རེད། ལྷག་པར་དུ་བོད་ཀྱི་སྐད་ཡིག་འདི་གཞན་དང་མ་འདྲ་ཞིང་ང་རང་ཚོ་ནང་པའི་གི་ཆོས་དེ་མཐར་ཕྱིན་པའི་བསྒྱུར་དགོས་བྱུང་ན་དེ་ང་ཚོ་ཆ་ཚང་བ་དེ་བོད་སྐད་ཀྱི་ནང་ལ་བསྒྱུར་ཐུབ་མི་འདུག་ཟེར། འདི་མཁས་པ་མང་པོ་བཤད་ཀྱི་འདུག་སྔོན་མ་ང་ཐའེ་ཝན་གྱི་ཀུ་ཀུང་ལ་སླེབས་སོང་། ཀུ་ཀུང་དེ་ངས་དེ་དུས་བཀའ་འགྱུར་ཅིག་སྦྱང་ཡག་ཐོག་ལ་ཡང་འདི་བྱས་ཏེ། ད་འདི་ཡིན་དུས་ཁོང་གིས་ཟེར་གྱི་འདུག་ད་དེ་བོད་ཡིག་གི་བཀའ་འགྱུར་དེ་མེད་ན་ཨ་ནི་དངོས་གནས་སངས་རྒྱས་གསུང་ཆ་ཚང་བསྒྱུར་ཡག་ཁག་པོ་རེད་ཟེར། འདི་སྐབས་ནས་ངས་ཁྱེད་བཤད་ཚོད་ཐིག་མ་སོང་། ག་རེ་ག་འདྲས་ཟེར་གྱི་རེད། ཞུ་གོ་ངས་བསམ་བློ་བཏང་བྱས་དུ་བ་བལྟས་ཞིབ་འཇུག་བྱས་ནས། དེ་ནས་རྒྱ་གར་ལ་ད་ལྟ་དེ་མཁས་པ་ཅིག་ད་ལྟ་པོ་རོ་ཕེ་སར་མི་ཤི་ར་ཟེར་མཁན་ཅིག་འདུག་འདི་1060 60 70འི་ནང་ལ་རྡ་རམ་ས་ལ་བསྡད་བྱས། དེ་ནས་བོད་ཡིག་ནང་ཡོད་པའི་ནང་ཆོས་ད་ལེགས་སྦྱར་གྱི་སྐད་ནང་མང་པོ་ཅིག་སྔ་མོ་ནས་བརླག་སོང་འདུག་བ། བརླག་བྱས་བྱས་དེ་ཁོང་གིས་དེ་ནས་གཞུང་འདི་ཚོ་གང་ག་བོད་ཡིག་གི་ནང་ལོགས་ནས་ལེགས་སྦྱར་སྐད་ནང་བསྒྱུར་བྱས་དེ་འདྲ་ལོ་ཕལ་ཆེར་20ཙམ་ལས་ཀ་བྱས་ཡོད་ཡིན་ད། དེ་ནས་གཞུག་གུ་གཞུག་གུ་དུ་བ་ལ་དེ་ནས་བལ་ཡུལ་དུ་བ་ནས་ཡང་ཡི་གེ་རྙིང་པ་དེ་འདྲའི་ནཱ་རོ་པ་དང་དེ་འདྲའི་སྐད་ཡིག་ནང་ལ་དེ་ནས་གཞུང་མང་པོ་རྙེད་ཡོད་ས་རེད། ད་དེ་རྙེད་ཡོད་དུས་ཁོ་ལེགས་སྦྱར་སྐད་དང་ཚོ་བསྡུར་ཡོད་པའི་སྒང་ལ། བོད་ཡིག་གི་འདིའི་ནང་ལ་ད་97% 98དེ་ཚིག་ཁོ་དང་གཅིག་པ་ཡོང་གི་འདུག་དོན་དག་ནི་99%ལ་འདི་འདུག་ད་སྐད་ཡིག་གཞན་དག་ག་ནས་ཨིན་ཇི་དེ་ཚོ་ཡིན་ན་དེ་ནི་90%སོང་ནས་10%དེ་སླེབས་ཐུབ་ཀྱི་ཡོད་ས་མ་རེད། ད་དེའི་རྒྱུ་མཚན་དེ་ཁོང་དེ་འདི་འདྲས་ཅིག་གོ་སོང་། དེ་ནི་ངས་ད་ལྟ་དྲུང་ཡིག་ཡོད་ཀུན་རིག་ཟེར་མཁན་དེ་ཁོ་ཉི་མ་ཝཱ་ར་ཎ་སི་དེ་ཁོ་རང་ཚང་བཅར་བྱས་ཨིན་ཊར་བིའུ་ཅིག་ད་ག་འདྲས་ག་འདྲས་འདི་སྐོར་ཞུ་ཡག་འདི་བྱས་བྱས་ཚང་མ་འདི་འཁོར་ཐག་ནང་བླུགས་བྱས་ནས། ད་ཁོང་གོ་ཟེར་གྱི་འདུག་ད་སྔ་མ་བསྒྱུར་མཁན་དེ་ཚོ་དང་པོ་འདི་ཁོ་རང་ཚང་མ་ལོ་དང་འདོད་ཅིག་བསྒྱུར་མཁན་རེད། ཚོང་གི་ཆེད་དུ་བསྒྱུར་མཁན་མ་རེད། གཅིག་ནས་དང་འདོད་ཀྱི་ནང་པའི་ཆོས་ཀྱི་ཐོག་ལ་ཟེར་མཁན་དེ་རེད་རེད། གཉིས་ནས་དེ་ནས་ཁོ་རང་ཚོ་འདི་གས་འདི་ཚང་མ་ལ་དཔེ་ཆ་བྱང་ཆུབ་པ་ཅིག་རེད། དེའི་ཐོག་ནས་བསྒྱུར་གྱི་ཡོད་རེད། གསུམ་ནས་བོད་ཀྱི་དེ་ནས་སྐད་ཡིག་འདི་ཨ་ནི་གཞི་རྩ་དེ་ལེགས་སྦྱར་སྐད་ལ་ཐུག་གི་ཡོད་རེད། སྤྱིར་བཏང་ཁོ་ཚོ་ཞིབ་འཇུག་བྱེད་མཁན་ཁ་ཤས་ཤིག་ཡོད། ང་ཚོ་བོད་སྐད་ཟེར་གི་བོད་ཡིག་ཟེར་ཡག་འདི་ད་བོད་པ་རང་གི་ཡི་གེ་ཅིག་ཟེར་གི་ཡོད་རེད། ཡག་པོ་ཞིག་བྱས་པའི་སྒང་ལ་ཨ་ནི་རྒྱ་གར་གྱི་སྔ་མ་ལེགས་སྦྱར་གྱི་སྐད། ཁ་ཤས་ཀྱིས་འབར་མའི་གི་འབར་མའི་ལེ་ཊར་ཟེར་གི་བ། འདི་ནང་ལ་ལྷོ་རྒྱུད་བྱང་རྒྱུད་གཉིས་ཡོད་དེ་བྱང་རྒྱུད་ཀྱི་ཐོག་ནས་ཡིན་ས་རེད། འདི་རེད་རེད་འགྲོ། ང་རང་ཚོ་ལེགས་སྦྱར་གྱི་སྐད་ནང་ལ་ཡིན་ན་དཔེར་ན་གསལ་བྱེད་ཐོག་ཡིན་ན་ཀ་ཁ་ག་ག་ང་ས་ས་ཟ་ཛ་ཡ་ད་ད་ཛ་ན་རོ་ཡ་ལ་ཤ་ལ་30ཐམ་པ་ཡོད་རེད་བ། འདི་ཉུང་རུ་བཏང་བྱས་ཀ་ཁ་ག་ང་ཀ་མིག་30བཟོས་ཡོད་རེད་བ། བཞི་དེ་ལེགས་སྦྱར་སྐད་ནང་རེད་བ། ད་ག་ནང་བཞིན་གྱི་དབྱངས་ཡིག་འདི་ཆ་བཞག་ན་དབྱངས་ཡིག་16ཨ་ཨི་ཨུ་རི་རེ་ཨོ་ཨང་ཨ་16འདི་ཡང་དེ་ཐོན་མི་སམ་བྷོ་ཊ་ཚུར་བསྡུས་རུ་བཏང་བྱས་བཞིའི་ནང་ལ་ཨི་ཨ་ཨེ་ཨི་ཨུ། ང་རང་ཚོ་ཨིན་ཇི་འདི་ནང་བཞིན་གྱི་དཔེ་སྔོན་ཐོན་ཅན་གྱི་སྟབས་བདེ་པོ་ཅིག་བཟོས་གནང་བྱས། དེ་ཡིན་དུས་བཞི་དེ་ལེགས་སྦྱར་གྱི་སྐད་རང་རེད། ལེགས་སྦྱར་གྱི་སྐད་ནས་ཚུར་བསྒྱུར། དེ་ཡིན་དུས་ཚུར་བསྒྱུར་ཡོང་པའི་སྒང་ལ་ནང་ཆོས་དེ་བསྒྱུར་ཡོང་པའི་སྒང་ཏག་ཏག་ཅིག་ལེགས་སྦྱར་སྐད་ནང་གང་ཡོད་པ་ཏག་ཏག་བསྒྱུར་ཐུབ་ཀྱི་ཡོད་པ། ད་གཞན་དག་ཡིན་ན་དེ་ཏག་ཏག་བསྒྱུར་ཐུབ་ཀྱི་ཡོད་མ་རེད། འོ་འདི་ཡིན་དུས་དཔེ་བོད་ཡིག་དེ་སྐད་མེད་ན་སངས་རྒྱས་ཀྱི་གསུང་འདི་དཔེ་འོ་འདི་འདྲའི་མཁས་པ་དེ་ཚོ་འདི་བཤད་ཀྱི་འདུག་བ། ཆ་ཚང་པ་ཅིག་ཁག་པོ་རེད་ཟེར་བྱས། ད་དཔེར་ན་ང་རང་ཚོ་འདི་སངས་རྒྱས་ཟེར་མཁན་ཚིག་ཅིག་ཡོད་རེད་བ། སངས་རྒྱས་ཟེར་མཁན་གྱི་ཚིག་འདི་ནང་ཆ་བཞག་པ་ཡིན་ན་དེ་ནི་ཨིན་ཇི་ནང་ལ་བུདྡྷ་ཞེས་དགོས་རེད་བ། རེད། ད་རྒྱ་སྐད་ནང་ལ་佛ཟེར་ཡོད་རེད་བ། ད་འདི་བཤད་ཡོང་པའི་སྒང་ལ་ང་རང་ཚོ་ལོ་2560རེ་དང་དེ་ནས་ཀྱང་ལུམ་བི་ནི་ལ་འཁྲུངས་པའི་སངས་རྒྱས་བཅོམ་ལྡན་འདས་དབུ་གཙུག་ཏོར་ཅིག་འདི་འདྲའི་ཅིག་གི་སྣང་བ་ཁྲ་ལེ་མ་འཆར་བ་མ་གཏོགས་འདི་ལས་ལྷག་པའི་གི་ཚིག་བུདྡྷ་ཟེར་མཁན་འདི་གི་ཚིག་ནང་དོན་དེ་ལ་ཡང་ཨིན་ཇི་དང་དུ་ནང་ལ་འགྲེལ་བཤད་མངོན་ཐུབ་ཡ་ཡོད་མ་རེད། ཡོང་ཐུབ་ཡ་ཡོད་མ་རེད། ད་ང་ཚོ་བུདྡྷ་ཟེར་མཁན་དེ་ལེགས་སྦྱར་སྐད་ཡིན་དུས་འདི་བུདྡྷ་ཟེར་མཁན་དེ་ཁོ་རང་ཚིག་ནང་དོན་དག་མང་པོ་ཅིག་དཔེར་ན་མེ་ཏོག་ཁ་བཞད་པ་ལྟ་བུ། ཡང་མིན་ན་ང་ཚོ་གཉིད་ལས་སངས་པ་ལྟ་བུ། རྒྱས་པ་ལྟ་བུ། ད་འདི་འདྲས་བརྗོད་དུས་ང་ཚོ་གི་ལེགས་སྦྱར་གྱི་ནང་སངས་སངས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཚིག་གཉིས་བསྒྱུར་ཡོད་རེད་པ། ད་འདི་ཚིག་གཉིས་བསྒྱུར་ཐུབ་ཀྱི་ཡོད་རེད། གཞན་དང་མ་འདྲ་གི་སྐད་ཡིག་གཞན་དག་དང་མ་འདྲ་གི་བསྒྱུར་བས་མ་ཚད་འདིའི་ནང་གི་དོན་དག་རེ་རེ་བསམ་བློ་བཏང་པས་ན་དོན་དག་ཧ་ལམ་གཏིང་ཟབ་པོ་ཅིག་དེར་ང་ཚོ་སངས་རྒྱས་ཟེར་མཁན་དེ་ས་ང་ས་སངས་ཟེར་ཡོད་རེད་པ། ས་ང་ས་སངས་ཟེར་བའི་སྒང་ལ་ང་རང་ཚོའི་གཉིད་ཅིག་དཔེ་ཐ་མ་ཐ་མ་ཅིག་ཁུག་བསྡད་ཡོད་ན། གཉིད་དེ་སད་སོང་ན་གཉིད་དེ་དཔེ་སངས་སངས་སེ་བྱས་སངས་སོང་། སད་པ་དང་སངས་པ་དང་། ད་ག་ནང་བཞིན་གནམ་ཅིག་དཔེ་སྤྲིན་པ་མང་པོ་ཅིག་འཐིབས་བསྡད་ཡོད་ན། ཨ་ནི་དེ་གནམ་ཁོ་རང་གི་ཡོད་པའི་རང་བཞིན་ག་རེ་ཡིན་པ་མཐོང་ཐུབ་མ་རེད། ད་དེ་ཕར་དྭངས་པ་ཡིན་ན། དཔེར་ན་གནམ་དེ་ཕར་དྭངས་སོང་ན། སྤྲིན་པ་དེ་སངས་སོང་ན། ཨ་ནི་ནམ་མཁའ་ཁོ་རང་རང་བཞིན་ཡོད་པའི་གི་དེ་ནི་ཉི་མ་ལྟ་བུ་དེ་ཤར་ཡོང་གི་ཡོད་རེད། རྒྱས་ཡོང་གི་ཡོད་རེད། འཕེལ་ཡོང་གི་ཡོད་རེད། འཆར་ཡོང་གི་ཡོད་རེད་པ། འོ་འདིའི་གི་དོན་དག་འདི། ད་འདི་དཔེ་ར་བ་རེད་པ། ད་དོན་ལ་སྦྱར་བ་ཡིན་ན། དཔེར་ན་ང་རང་ཚོ་ཅིག་འཐོམས་བསྡད་ཀྱི་མ་རིག་པའི་རྐྱེན་གྱིས་ང་རང་ཚོ་དེ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་རྩ་བ་དེ་མ་རིག་པར་ཐུག་ཡོད་རེད་པ། དེ་མ་རིག་པ་འཐིབས་པོ་གཉིད་མཐུག་པོའམ་སྤྲིན་མཐུག་པོ་ལྟ་བུ་པའི་སྐབས་བསྡད་པ་འདིའི་སྐབས་ལ་ཨ་ནི་ང་རང་ཚོའི་རྒྱུད་ལ་ཡོད་པའི་སངས་རྒྱས་ཀྱི་ས་བོན་གྲུང་པོ་དེ་མཐོང་ཐུབ་ཡོད་མ་རེད། འོ་འདི་ཡིན་དུས་འདི་ཕར་དེ་ནས་སད་འགྲོ་བའི་སྒང་ལ་རེད་པ། དྭངས་གནམ་དེ་ཕར་དྭངས་སོང་ན་ཉི་མ་དེ་ཁྲ་ལམ་མེ་ཤར་བ་ནང་བཞིན་ང་རང་ཚོའི་རྒྱུད་ལ་ཡོད་པའི་ཉོན་མོངས་པའི་དེ་ནས་མ་རིག་པའི་གི་གཉིད་དེ་ཕར་སངས་པའི་སྒང་ལ་རང་གི་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་ས་བོན་གྲུང་པོ་དེ་ཉི་མ་ཤར་བ་ནང་བཞིན་ཚུར་སངས་ཡོང་གི་ཡོད་ལ་དྭངས། འོ་འདི་ལྟ་བུ་སངས་རྒྱས་ཟེར་གྱི་ཚིག་འདིའི་ནང་ལ་དཔེར་ན་དོན་དག་དཔེར་ན་འདི་བསྒྱུར་ཐུབ་ཀྱི་ཡོད་རེད་བོད་ཡིག་ནང་ལ། ཡིན་ན་དབྱིན་ཇི་གཞན་དག་ནང་ལ་བསྒྱུར་ཐུབ་ཀྱི་ཡོད། བུདྡྷ་ཟེར་ཡ་མ་གཏོགས་ཡོད་མ་རེད། དེ་ཙམ་རེད། ད་འདི་དང་འདི་ནང་བཞིན་ཚིག་མང་པོ་ལ་འདི་འདྲ་ཡོད་རེད་ད། དེ་ཡིན་དུས་ད་ལྟ་ཚིག་གཉིས་སངས་རྒྱས་ཟེར་ཡ་ཚིག་འདི་གཉིས་གཅིག་པུ་ནང་ལོགས་ལ་ང་རང་ཚོ་ང་ཚོ་ཆོས་བྱེད་ཡ་དམིགས་ཡུལ་ག་རེ་ཡིན་མིན་འདི་ཁོ་རང་འདི་ཚིག་གཉིས་ལ་གསལ་པོ་གསལ་བཤད་བྱས་ཚར་བ། རེད་པ། སངས་ཟེར་ང་ཚོའི་རྒྱུད་ལ་ཡོད་པའི་མ་རིག་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེམས་གཙང་མ་མ་ཡིན་པ་འདི་གས་ཕར་དག་དགོས་ཀྱི་ཡོད་རེད། སངས་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། འདི་ཕར་དྲེག་པ་དེ་སྐད་མ་བཟོ་ཤེས་ཀུན་ལས་དྲེག་པ་དེ་ཕར་གཙང་མ་བཟོས་ཚར་ན་རང་བཞིན་ཐོན་ཡོང་གི་རེད་པ། ཨ་ནི་རྒྱས་ཡོང་གི་ཡོད་རེད་པ། ཤེས་རབ་རྒྱས་ཡོང་གི་ཡོད་རེད། འཕེལ་ཡོང་གི་ཡོད་རེད། ཡོན་ཏན་ཤར་ཡོང་གི་ཡོད་རེད། འོ་འདི་ལྟ་བུ་གི་དོན་དག་འདི་ཡིན་དུས་འདི་ང་ཚོ་ཆོས་བྱེད་ཡག་དམིགས་ཡུལ་འདི་ད་ག་རང་རེད་པ། ཆོས་བྱེད་ཡག་དམིགས་ཡུལ་འདི་ང་རང་ཚོ་བྱེད་ག་རེ་ཟེར་ང་རང་ཚོ་རྒྱུད་ལ་ཡོད་པའི་ཉོན་མོངས་འདོད་ཆགས་སེམས་མ་དག་པ་དེ་ཕར་བཀྲུས་དག་པ་བྱེད་ཡག་རེད། འདི་བྱས་པ་དང་ཕྱོགས་མཚུངས། སྤྲིན་པ་དྭངས་ཀྱིན་དྭངས་ཀྱིན་ཉི་མ་ཤར་བ་ནང་བཞིན་ཕྱོགས་མཚུངས་ང་རང་ཚོ་རྒྱུད་ལ་ཨ་ནི་ཡོན་ཏན་འདི་གས་ཡར་འཕེལ་ཡོང་དགོས་རེད་པ། དེ་འདྲས་བྱས་དེ་ང་ཚོ་ཆོས་ཁོ་ན་ཚིག་གཉིས་ཀྱི་ནང་ལ་ང་རང་ཚོ་ཆོས་བྱེད་ཡག་ནང་ཆོས་བྱེད་དམིགས་ཡུལ་ཁོ་ད་ག་ནས་ཐོན་བསྡད་ཡོད་གསལ་པོ། འོ་འདི་ལྟ་བུ་དཔེ་གཏིང་ཟབ་པོ་རེད། ད་དེ་འདྲས་དེ་མང་པོ་ཡོད་རེད་པ། དེ་ཡིན་དུས་ཨ་ནི་ང་རང་ཚོ་ཆོས་བསྒྱུར་སྟངས་འདིའི་སྐོར་ལ་དཔེ་མ་སྲིད་དཔེར་ན་ད་ལྟ་ཚིག་དོན་དག་ཁ་ཤས་ཁ་ཤས་འདི་བསྒྱུར་ཆོག་གི་ཡོད་རེད། ཡང་སངས་རྒྱས་བསྒྱུར་པའི་སྐབས་ལ་བཀའ་བཅད་དང་པོ་རྒྱལ་པོའི་བཀའ་བཅད་དང་པོ་གཉིས་པ་གསུམ་པ་འདི་འདྲ་གནང་ཡོད་པའི་སྐབས་ཁ་ཤས་ལེགས་སྦྱར་གྱི་སྐད་ནང་ལ་ཡང་སྐད་འབྲུ་གཅིག་ལ་དོན་དག་བདུན་བརྒྱད་དགུ་10་ཡོད་པ་ཅིག་འདི་འདྲ་ཡིན་ན་བསྒྱུར་ཐབས་ཡོད་མ་རེད་པ། ད་ཚིག་མ་འདྲ་10་རྒྱག་པ་ཞིག་ན་ཡོང་གི་མ་རེད་པ། དེ་ཡིན་དུས་ལེགས་སྦྱར་སྐད་རང་འཇགས་ཞོག་ཟེར། དེ་འདྲ་མང་པོ་སྔོན་མ་ཡི་གེ་ཁ་ཤས་ནང་དུ་ག་དུ་ག་ཟེར་མཁན་སྡུག་བསྔལ་ལ་ཡང་དུ་ག་དུ་ག་ཟེར་མང་པོ་ཡོང་གི་འདུག་དེ་འདྲ་ལ་སོགས་པ་དེ་འདྲ་འདུག་ཨོ་དེ་འདྲས་རེད། ད་དེ་ཡིན་དུས་བོད་ཡིག་འདི་ད་ང་ཚོ་ཡག་པོ་ཅིག་སྦྱང་དགོས་ཡ། བོད་པ་ཙམ་མ་ཡིན་པའི་ནང་པ་ཚོ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ལྟ་ཐའེ་ཝན་ལ་ད་ལྟ་འདི་རེད་འདི་རྒྱ་ཡིག་དེ་ཁོ་ཚོ་ཚོགས་པ་གཅིག་གིས་བོད་ཡིག་གི་བཀའ་འགྱུར་ནང་ནས་རྒྱ་ཡིག་ཐད་ཀར་བསྒྱུར་ཡག་གི་ལས་ཀ་འགོ་བཙུགས་ཡོད། ད་ནང་བཞིན་གྱི་ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡིས་ནི་ད་ལྟ་འདི་ད་བོད་ཡིག་ནས་ཨིན་ཇི་ནང་བསྒྱུར་ཡག་གི་ད་འདི་བྱེད་ཡོད་པ། ད་འདི་ག་ཚང་མ་གནད་འགག་རེད། འོ་འདི་འདྲ་ཆགས་ཀྱི་ཡོད་རེད། ང་རང་ཚོ་ད་བོད་རིགས་ཀྱི་ཡིན་དུ་བཅུག་འདི་གི་བོད་ཡིག་འདི་ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན་ནང་ཆོས་ཀྱི་དཔེ་རྩ་བ་དེ་ཁོག་ལོང་ཐུབ་པ་ཡག་པོ་ཞིག་ཡོང་དགོས་རེད་པ། འོ་འདི་གལ་ཆེན་པོ་རེད། འདི་ཞུ་ཡག་ད་གཙོ་བོ་ཞིག་ཡིན། འདི་མིན་པའི་ད་སོ་སོ་རེད། ད་སྤུ་གུ་འདི་ང་ཚོ་གཅེས་སྐྱོང་བྱེད་པའི་སྒང་ལ། ཨ་ནི་སྤུ་གུ་ལ་ཤར་ཕྱོགས་པ་ཚང་མ་སྐྱོན་ཞིག་འདུག་ད་ང་ནུབ་ཕྱོགས་དུ་མང་པོ་བལྟས་བསྡད་རོ། ནུབ་ཕྱོགས་དུ་སྤུ་གུ་དེ་ཚོ་སྐྱོང་བའི་སྒང་ལ་ཕ་མ་ཚོས་ཨ་ནི་སྤུ་གུ་དཔེར་ན་ལོ་ ང་ཚོ་ཕྱི་ལོགས་མཐོང་བསྡད་ཡོད་ད་ལོ་དཔེར་ན་5་ཙམ་6་ཙམ་ཁོ་ཚོ་ད་ཕྱི་ལོགས་ལ་པིག་ནིག་བྱས་འགྲོ་གི་འདུག་བ། ཕྱི་ལོགས་འཆམ་འཆམ་འགྲོ་བའི་སྒང་ལ། འོ་ད་སྤུ་གུ་ཁོ་རང་ཚོ་གི་འཐུང་ཡག་ཨ་ནི་ཟ་ཡག་ར་བ་ད་གོ་ཡག་ར་བ་ཆུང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 ་དེ་འདྲ་འཐུང་ཡག་ར་བ་དེ་འདྲ་ཟ་བེག་ར་བ་ཆུང་ཆུང་དེ་ཚང་མ་ཁོ་རང་སོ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 ར་བསྐུར་གི་འདུག་བ། སོ་སོ་སོ་འཁྱེར་ནས་འཁྱེར་བྱས་ཨ་ནི་ཆ་ཚང་ཅིག་འཁྱེར་བྱས་དེ་བྱེད་ཀྱི་ཡོད། ད་ང་ཚོའི་འདིའི་ནང་ལ་བོད་པ་ཚོའི་ནང་ལ་ད་ཕ་མ་ཚོས་ཀྱི་ད་སྙིང་རྗེ་ཨ་མས་བྱས་འོ་ཟེར་ཚང་མས་ཕ་མ་ཚོས་འཁྱེར་ཡག་དེ་འདྲ་ཡིན། དེ་ནས་སྤུ་གུ་ད་ཁ་སོ་ལ་ཡིན་རྒྱུ་བྱམས་པོ་བྱས་པའི་ཁུལ་རེད་དེ་དོན་དུ་སྤུ་གུ་རང་མགོ་ཐོན་མ་ཐུབ་པ་འདྲ་པོ་ཅིག་བྱས་ཏེ་གཅེས་ལང་འདྲ་པོ་ཅིག་འདུག་གི་འདུག་བ། འདི་ང་ཚོ་བོད་པ་གཅིག་པོ་མ་རེད། ང་དེ་ནས་ལྡི་ལིར་བསྡད་དུས་གཅིག་དེ་ནས་མ་ཞིག་ཅམ་ཅམ་སྐོར་འགྲོ་ཡོད་ན། བུ་མོ་གཅིག་པ་ཕ་གཅིག་རྒྱ་གར་གཅིག་རེད། སློབ་གྲྭ་སྐྱེལ་ག་འགྲོ་གི་འདུག་བུ་མོ་དེ་ཕལ་ཆེར་ལོ་10་ཙམ་སླེབས་ཚར་འདུག་ལོ་10་ཙམ་སླེབས་འདུག་དེ་བུ་མོ་དེ་བེག་དེ་དེ་པ་ཕ་དེ་ཁོ་རང་འཁྱེར་བྱས་དེ་སློབ་གྲྭ་སྐྱེལ་ག་འགྲོ་ད་བྱེད་འདུག་བ། དོན་དུ་ད་དེ་སློབ་སྦྱོང་བཏང་སྟངས་འགྲིག་མི་འདུག་བ། དེ་སྤུ་གུ་ཚོ་སློབ་ཁྲིད་དེབ་ད་སོ་སོ་འཁྱེར་མ་ཐུབ་ན་ཕ་མ་ཚོས་འཁྱེར་ཡིན་རྒྱུ་བྱམས་པོ་བྱས་པའི་སྐད་ཆ་རེད་དེ་ཡིན་ན་དེ་རྐྱང་ལ་གནང་མི་སོང་ན། དེ་སྤུ་གུ་ཡར་སླེབས་ཚར་ན་སོ་སོ་སོ་རང་མགོ་ཐོན་ཐུབ་ཡོད་མ་རེད། དེ་རང་མགོ་ཐོན་ཡག་ཁོ་ན་ཐོག་ལ་དེ་སྦྱང་དགོས། གོ་ཡག་ལ་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཐ་ན་འཁྱག་སྒམ་ནང་ལ་ཅ་ལག་ལེན་དགོས་ན་ཕ་མས་ལེན་གྱི་མ་རེད། ཁོ་རང་ཚོ་ལེན་ག་བསྡད་དགོས། ཁོ་རང་ཚོ་འཁྱག་སྒམ་ནང་ལ་ཕྱིན་ནས་ཁ་ལེན་ཡག་དང་ཟ་ཡག་དང་འཐུང་ཡག་གི་འདྲ་ཉིན་རེ་ཉིན་རེ་འཚོ་བ་འགྲོ་སྟངས་འདུག་ཨ་ནི་སྐད་ཆ་བཤད་དུས་གང་ག་ཁྱེད་རང་ཚོ་དོ་སྣང་བྱས་ནས་སྤུ་གུ་རེ་ས་མི་གཅིག་སླེབས་སོང་ང་ཚོ་ཁྱེད་རང་ཕྱི་ལོགས་རྩེད་མོ་རྩེ་ག་རྒྱུགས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 ་ཕྱི་ལོགས་རྩེད་མོ་རྩེ་ག་རྒྱུགས་དེ་ཟེར་འདུག་བ། དེ་འདྲ་བཏང་བཞག་ན་འགྲིག་གི་ཡོད་མ་རེད། སྤུ་གུ་ཡིན་གཅིག་མིན་གཅིག་ཨ་ནི་ཟ་སྟངས་འཐུང་སྟངས་གང་ག་སློབ་སྦྱོང་དང་སྐད་ཆ་བཤད་སྟངས་དེ་ཚོ་གལ་ཆེན་པོ་རེད་འདུག་དེ་ཨ་ནི་འདི་རེད། ད་ལྟ་ཞུ་དགོས་ཡ་ཡོད་མ་རེད། ད་ཚང་མ་ལོ་ང་རང་ཚོའི་ལུང་པ་ཕྱི་ལོགས་སླེབས་ཡོད་དུས་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། བོད་རིགས་གཅིག་གི་མཐུན་སྒྲིལ་དེ་ཨང་དང་པོ་བཞག་ནས་དེ་ནས་སོ་སོ་དོན་དག་ག་རེ་གཉིས་པ་བཞག་དེ་བྱས་ན་དོན་དག་དེ་ཡག་པོ་ཞིག་འགྲུབ་ཐུབ་ཀྱི་རེད། དེ་ཡིན་དུས་དེ་ནས་ཞུ་མི་དགོས་བྱས་དེ་ནས་ཚང་མ་ལོ་དེ་ནས་དེ་ག་ཞུ་ཡག་དེ་འདྲ་ཞིག་ཡིན། དེ་ནས་ད་གཙོ་བོ་གོང་ས་ལྷ་ར་ཐམས་ཅད་མཁྱེན་པའི་དབུས་པའི་རིས་སུ་མེད་པའི་དེ་ནས་སྐྱེས་ཆེན་དམ་པ་ཚང་མ་ལ་སྐུ་ཚེ་བསྐལ་བརྒྱར་བརྟན་པ། ང་རང་ཚོ་རིས་སུ་མེད་པའི་བླ་ཆེན་རྣམས་དེ་ཡང་དགེ་འདུན་རྣམ་པ་ཡང་ཐུགས་ཞིབ་མཛད་ཅིང་ཚང་མ་ལོ། དེ་ནས་འགྲོ་དོན་མཐར་ཕྱིན་པ་སྐུ་ཚེ་མཐར་ཕྱིན་པའི་སྨོན་འདུན་ཞུ་ཡག་དང་ཁྱེད་རང་ཚང་མ་ལོ། དེ་ནས་དགའ་དགའ་སྤྲོ་སྤྲོ་སྐྱིད་པོ་ཡོང་ཡག་ཅིག་ལ་ཡང་ངས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།